ང་ལ་སེམས་ཚོར་ཆེ་ཤོས་དེ་གཞན་དག་གང་ཡང་ཞུ་ཡ་མེད། ང་ཚོ་བོད་ལ་ཡོང་མཁན་ཚོ་ལ་ཡ་བསམ་བློ་བཏང་ཡོད་རེད་པས། ང་ཚོའི་བདེ་འཇགས་ལ་བསམ་བློ་བཏང་ཡོད་རེད་པས། ཕ་མ་སྤུན་ཀྱག་གང་ག་བོད་ལ་བཞག་བཞག་ཡོད་རེད་ད། བྱེས་འབྱོར་བ་ལ་ང་ཚོས་ཅིག་ལྟ་གི་མེད་པ་དང་བསམ་བློ་ཁྱོན་བཏང་གི་མེད་པའི་གནས་སྟངས་ཅིག་ཁོར་ཡུག་ཅིག་འདི་ནང་ལ་བཟོ་བསྡད་ཀྱི་འདུག་ད་ལྟ་བཀའ་ཤག་གིས་བྱེད་བསྡད་ཡ་དེ་ག་ཚང་མ་ལོ་བྱེས་འབྱོར་བ་གི་ཆེད་དུ་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་སུའི་ཆེད་དུ་བྱེད་ཀྱི་ཡོད་རེད། ད་ལྟ་ཁང་པ་གཞིས་སྤོ་བྱེད་ཀྱི་ཡིན་ཟེར་ཡ་ཚོ་དེ་བཀའ་ཤག་གང་མ་བྱེད་ནས་བསྡད་པ་ཡིན་ནའི་ཁོ་ལབ་ཡས་གང་མེད་རེད་བ། དེ་གནས་སྟངས་ད་ལྟ་བྱེད་བསྡད་ཀྱི་ཡོད། བྱེད་བསྡད་ཀྱི་བསྡད་ཀྱི་ལ་བྱེད་ཀྱི་མི་འདུག་ཟེར་ན་ག་རེ་གསུང་གི་ཡོད་རེད། དེ་ངས་མགོ་ཚོས་ཀྱི་མི་འདུག་མང་ཚོགས་ནང་ལོགས་ལ་ཡ་ཅིག་གི་བསམ་བློ་ག་འདྲ་ཅིག་སྐྱེ་བཅུག་ཡ་གི་ཆེད་དུ་བྱེད་ཀྱི་ཡོད་ན་དེ་མགོ་ཚོས་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ད་རིང་2024ཟླ་བ་3པའི་ཚེས་13རེས་གཟའ་ལྷག་པའི་གི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་བཞི་པའི་ཐོག་བཀུར་འོས་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་མཆོག་གིས་བྱེས་འབྱོར་བའི་སྡོད་ཁང་དང་ཉམ་ཐག་ཁྱིམ་ཐོ་ཞིབ་བཤེར་སོགས་ལ་དོགས་འདྲི་གནང་བར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ། མོན་གྷོ་འདོད་རྒུ་གླིང་བོད་ནས་བྱེས་འབྱོར་ཁྱིམ་ཚང་40ལ་སྡོད་ཁང་གསར་རྒྱག་གི་ལས་གཞི་ཁོངས་ཟེར་ཡ་དེ་ད་མཇུག་སྒྲིལ་ཟིན་པའི་གནས་སྟངས་ཅིག་རེད། དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་ཡོད། གང་ཡིན་ཞེ་ན་ལྷོ་ཕྱོགས་ཁུལ་ལ་ཡ་བོད་ནས་ཡ་གསར་འབྱོར་བ་ཚོ་ལ་སྡོད་ཁང་བརྒྱབ་ནས་དེའི་རྗེས་ལ་ཡ་ཁང་པ་དེའི་ཉེ་འཁོར་ལ་ཡ་ས་ཆ་དེ་ཁོང་རྣམ་པ་ཚོ་གིས་བེད་སྤྱོད་ཁྱོན་ནས་བྱེད་མི་ཆོག་ཡ་གི་བཀོད་ཁྱབ་ཅིག་བཏང་བསྡད་ཡ་གི་གནས་ཚུལ་ཅིག་འདུག་ཡིན་པས་ནས་ཡང་སྦེལ་ཀོབ་དང་དེ་འབྲེལ་ལ་ཡ་གཞུང་ཞབས་བགྲེས་ཡོལ་གྱི་ཕེབས་མཁན་རྣམ་པ་ཚོ་ལ་ཡ་ས་ཆ་དེ་ཁོང་རྣམ་པ་ཚོ་ཉོ་ཁུལ་དེ་ཁོང་རྣམ་པ་ཚོ་གིས་བདག་བཟུང་བྱེད་ཆོག་པའི་འདྲ་བོ་ཅིག་གསར་འབྱོར་བ་ཚོ་ལ་གཞུང་གིས་ཁང་པ་བརྒྱབ་ནས་སྤྲད་དེ་དེ་ཉོ་ཁུལ་དེ་ལ་ཡ་ས་ཆ་དེ་ཁ་ཤས་ལ་ཡ་ཐོག་མ་བཟའ་ཟླ་མེད་པ་མཐའ་མ་བཟའ་ཟླ་སླེབས། བུ་ཕྲུག་ཡོང་ནང་མི་ཡར་ཕེབས་རྗེས་འགྲོ་ནས་ཡར་རྒྱས་ཀྱི་གཏང་དགོས་བསམ་ནས་ཡང་གཞུང་གིས་བཀོད་ཁྱབ་བཏང་ནས་བྱེད་མི་ཆོག་ཡ་གི་མེད་དགོས་གནས་སྟངས་ཅིག་བྱུང་འདུག་གི་འདུག་དེ་བྱེད་དུས་སྒང་ལ་གཞུང་གཅིག་གིས་འགྲོ་སོང་བཏང་ནས་བརྒྱབ་པའི་ཁང་པ་གཉིས་དེ་ལ་ཡ། ལས་བྱེད་བགྲེས་ཡོལ་ཕེབས་མཁན་རྣམ་པ་ཚོ་གིས་ཉོ་ཁུལ་དེ་བདག་དབང་བྱེད་ཆོག་ས་ལ་ཡ། གསར་འབྱོར་ཚོ་ལ་ཡ་ཁང་པ་བརྒྱབ་ནས་རྒྱག་ས་གི་ཉེ་འཁོར་ལ་ས་ཆ་ད་ཆུང་ཆུང་ག་འདྲ་ཡིན་ནའི་དེ་ཁོང་རྣམ་པ་ཚོ་གིས་བདག་དབང་བྱེད་མི་ཆོག་ཡ་གི་བཀོད་ཁྱབ་གཏོང་དགོས་དེ་གནས་སྟངས་དེ་ག་པར་ཆགས་ཡོད་རེད། འོ་དེ་དྲི་བ་གཅིག་དེ་ཡིན། སྔས་མ་བདེ་སྐྱིད་གླིང་ལ་ཁང་པ་བརྒྱབ་བཞག་པ་ཚོ་ཡིན་ནའི་སྐབས་དེ་དུས་ཀྱི་བཀའ་ཤག་གི་འཆར་གཞི་བསྒྲིགས་ནས་བརྒྱབ་བཞག་པ་ཅིག་རེད། ད་ལྟ་སྦེ་ལ་ཀུ་པེ་ལ་ཡ་བགྲེས་ཡོལ་ལས་ཤག་བརྒྱབ་སའི་གི་ས་ཆ་དེའི་ནང་ལོགས་ལ་བང་སྒྲིག་འདི་ག་དེ་ཚང་མ་ལོ་བཀའ་ཤག་སྐབས་སྔ་མ་སྔ་མ་ནས་བྱས་ནས་བང་སྒྲིག་བྱས་བརྒྱབ་ནས་ཡ་ཡོང་བསྡད་པའི་གནས་སྟངས་ཅིག་རེད། འདི་གསར་པ་གང་ཡང་མ་རེད། མེ་གྷའི་ས་ཆ་རང་བདག་ཆགས་ཡ་དང་། རྒྱ་སྐྱེད་འཛུགས་སྐྲུན་ག་ཚོད་བྱེད་ཆོག་མི་ཆོག་ཟེར་ཡ་དེ་ཁོ་རང་ཚོ་མེ་གྷའི་ས་ཁང་རང་གི་ཕ་གི་གནས་ཤུགས་རང་གི་ཁྱབ་ཚད་ཅིག་ཏན་ཏན་ཡོད་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་སྔོན་ལ་ང་ཚོ་གནས་ཚུལ་ཅིག་བྱུང་སོང་། ཁང་པ་ཅིག་འཕར་མ་བརྒྱབ་བྱས་འདི་བརྒྱབ་ཆོག་གི་མ་རེད་ཟེར་ནས་ང་ཚོ་བཀག་པ་རེད། སྦེ་ལ་ཀུ་པེ་ལ་ཡ། སོ་སོ་སོའི་གི་ས་ཆ་བགོ་བཤའ་བརྒྱབ་བཞག་པ་དེའི་ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་མ་དེའི་ཕྱི་ལོགས་ལ་ཡ། ཕ་མ་ཟུང་ག་འགྲོ་བ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ལྷག་པར་དུ་གཞུང་ཞབས་བགྲེས་པ་ཟུར་པ་རྐྱང་རྐྱང་རེད། དེ་འདྲའི་གནས་ཚུལ་ཡོང་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་ང་ཚོས་བཀག་ཡོད་རེད། ད་ད་ལྟ་འདོད་རྒུ་གླིང་གི་ཀེམ་10པའི་གི་གྲོང་སྡེ་10པའི་གི་གནས་སྟངས་འདིའི་ཐོག་ནས་ང་ཚོ་རྒྱ་ཆེ་ས་ནས་ཡག་པོ་བྱས་ནས་ལྟ་ནས་ག་ཚོད་ཅིག་རྒྱ་སྐྱེད་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་ཡ་དེ་གི་ཚད་གཞི་ཅིག་ཡག་པོ་བྱས་ནས་ལྟ་ན་མ་གཏོགས་ཅིག་གིས་ཁང་པ་ཁ་ཤས་སྦུག་ལ་ཡོད་རེད། རྒྱ་སྐྱེད་བྱེད་ས་ཞེ་དྲག་ཡོད་མ་རེད། ཁ་ཤས་རྒྱབ་ལ་ཡོད་རེད། རྒྱ་སྐྱེད་བྱེད་ས་ཡོད་རེད། རྒྱ་སྐྱེད་བྱེད་ས་ཡོད་པ་ཚོ་རྒྱ་སྐྱེད་བྱེད། བྱེད་ས་མེད་པ་ཚོ་བྱེད་ཡ་མ་རག་ན་ཡང་དེའི་བར་ལ་བསམ་ཚུལ་མི་འདྲ་ཅིག་ཡོང་གི་རེད། བྱས་ཙང་ད་བྱེད་ཆོག་གི་ཡོད་ན་ག་ཚོད་བྱེད་ཆོག་གི་རེད། ས་ཆ་ག་ཚོད་འདུག་སྤྱི་ཡོངས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་ལོ་ཞིབ་འཇུག་བྱས་པའི་ཐོག་ནས་ད་ལྟ་ནང་སྲིད་ལས་ཁུངས་ལྟ་བཞིན་པ་ཡིན། དེའི་སྐོར་དེ་ལ་བསམ་ཚུལ་ནང་སྲིད་ལས་ཁུངས་ལ་འབྱོར་བཞག་འདི་སྐོར་ལ་ལྟ་བཞིན་པ་ཡིན་ཞེས་ནས་ཞུ་ཡ་ཡིན། དེ་ཡང་དཔེ་བསྡུར་སྟངས་དེ་གཅིག་གཅིག་ལ་ཆོག་གི་ཡོད་དང་གཅིག་ལ་མ་ཆོག་པ་དེ་ཚོ་ད་ག་དུས་ཡིན་ནའི་ཅིག་བྱེས་འབྱོར་བ་ལ་ང་ཚོས་ཅིག་ལྟ་གི་མེད་པ་དང་བསམ་བློ་ཁྱོན་བཏང་གི་མེད་པའི་གནས་སྟངས་ཅིག་ཁོར་ཡུག་ཅིག་འདི་ནང་ལ་བཟོ་བསྡད་ཀྱི་འདུག་ད་ལྟ་བཀའ་ཤག་གིས་བྱེད་བསྡད་ཡ་དེ་ག་ཚང་མ་ལོ་བྱེས་འབྱོར་བ་གི་ཆེད་དུ་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་སུའི་ཆེད་དུ་བྱེད་ཀྱི་ཡོད་རེད། ད་ལྟ་ཁང་པ་གཞིས་སྤོ་བྱེད་ཀྱི་ཡིན་ཟེར་ཡ་ཚོ་དེ་བཀའ་ཤག་གང་མ་བྱེད་ནས་བསྡད་པ་ཡིན་ནའི་ཁོ་ལབ་ཡས་གང་མེད་རེད་བ། དེ་གནས་སྟངས་ད་ལྟ་བྱེད་བསྡད་ཀྱི་ཡོད། བྱེད་བསྡད་ཀྱི་བསྡད་ཀྱི་ལ་བྱེད་ཀྱི་མི་འདུག་ཟེར་ན་ག་རེ་གསུང་གི་ཡོད་རེད། དེ་ངས་མགོ་ཚོས་ཀྱི་མི་འདུག་མང་ཚོགས་ནང་ལོགས་ལ་ཡ་ཅིག་གི་བསམ་བློ་ག་འདྲ་ཅིག་སྐྱེ་བཅུག་ཡ་གི་ཆེད་དུ་བྱེད་ཀྱི་ཡོད་ན་དེ་མགོ་ཚོས་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། གནས་སྟངས་གཉིས་པ་དེ། གོང་དུ་ཤ་རི་གཅིག་གིས་གསུངས་སོང་། དེ་དང་འབྲེལ་བའི་ཐོག་ནས་རྩ་ཡིག་དེ་ཡིན། ཉམ་ཐག་ཞིབ་འཇུག་དང་འབྲེལ་བའི་ཐོག་ནས་ ཉམ་ཐག་ཞིབ་འཇུག་དང་འབྲེལ་བའི་ཐོག་ནས་གནད་དོན་དེ་གི་ནང་ལོགས་ལ་ཡ། བྱང་ཤར་དང་ཧི་མ་ལ་དང་ལ་དྭགས་ཆ་ཚང་ནང་ལོགས་ལ་ཡ། ཉམ་ཐག་ཞིབ་འཇུག་གི་ནང་ལོགས་ལ་ཡ་ད་ལྟ་འདི་གཅིག་བཅུག་འདུག་གི་འདུག་བ། སེམས་ཁམས་ནད་པའི་གནས་སྟངས་བསྐྱར་ཞིབ་ཟེར་ཡ་དེ་སྤྱིར་བཏང་གསལ་བཤད་དང་གནང་སོང་། ད་ཡིན་པས་ནི་ཡང་། འདིའི་ནང་ལོགས་ལ་ཡ་ཉམ་ཐག་བསྐྱར་ཞིབ་ཀྱི་གྲངས་ཐོ་དེ་བཏོན་ཚར་ཡོད་ཞུ་དགོས་ལ་སེམས་ཁམས་ནད་པ་འདི་ཚད་ཙམ་ཅིག་འདུག་ཟེར་ཡ་དེ་གྲངས་ཐོ་དེ་བཏོན་མི་འདུག་དེ་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་ནའང་། དེ་དང་འབྲེལ་བའི་ཐོག་ལ་ཡ་སྤྱིར་བཏང་འབོད་སྐུལ་འདྲ་པོ་ཅིག་རེད། བཀའ་ཤག་གོང་མ་སྐབས་ལ་ཡང་ཞུ་མྱོང་ཡོད། གང་ཡིན་ཞེ་ན། ང་ཚོའི་བཙན་བྱོལ་ནང་ལོགས་ལ་གཞིས་ཆགས་ཁག་ནང་ལོགས་ལ་སེམས་ཁམས་ནད་པ་དཔེ་མང་པོ་འདུག་ལོ་ཆུང་ཆུང་། ད་ཁོང་རྣམ་པ་ཚོ་ཕ་མ་དེ་ཚོ་ལ་ཡང་ང་ཚོ་སྒོར་མོ་2000་3000་གི་དཀའ་ངལ་སེལ་ཐུབ་ཡ་དེ་མ་རེད། གང་ཡིན་ཞེ་ན། ཕ་མ་ཕྱི་ལ་འགྲོ་ན་ཁོ་ཚོ་ནང་ལ་བཞག་ན་དཀའ་ངལ། ཁོ་ཚོ་ཕྱི་ལ་བཏང་ནས་ཕ་མ་ནང་ལ་བསྡད་ན་དཀའ་ངལ་མེད་དགོས་དུས་དེ་ཚོ་ལ་ཡོད་རེད་ད། དེ་ཡིན་པ་ཡིན་ནའི་དེའི་སྐོར་ལ་ཡ། ད་ལྟའི་བཀའ་ཤག་གིས་ཡང་ལན་བརྒྱབ་པའི་སྐོར་ལ་ཡ་དེ་འདྲའི་གི་བསྡད་ས་ཅིག་འཇོག་ཐུབ་ཀྱི་མི་འདུག་གང་ཡིན་ཞེ་ན་འགྲེལ་བརྗོད་དེ། ད་སྨན་ཁང་རྒྱག་དགོས་ཡ་དང་ཆེད་ལས་སྨན་པ་དགོས་ཡ་གི་བརྗོད་དེ་ཕལ་ཆེར་ལས་འཆར་ལ་ཡ་བསམ་བློ་མེད་པ་སྣང་བ་འདྲ་བོ་ཅིག་མཐོང་སོང་། དེ་ཡང་ང་རང་ཚོ་གི་སྦེལ་ཀོབ་པའི་ཕྱོགས་ལ་ཡ་རིན་པོ་ཆེ་གཅིག་གིས་བརྗོད་ཡོད་རེད། འདི་ཉེ་འཁོར་ལ་མཐོང་ས་ཡོད་རེད། དེ་བྱེད་དུས་སྐབས་ལ་ཁོང་རྣམ་པ་ཚོ་ཐོག་མ། སེམས་ཁམས་དཀའ་ངལ་འཕྲད་པའི་སྐབས་ལ་ཡ་དེ་འདྲས་ཀྱི་ཕ་མ་ཚོ་གིས་ཡར་བཅུག་ས་གཅིག་དང་། སེམས་ཁམས་དཀའ་ངལ་འཕྲད་པའི་སྐབས་ལ་ཡ་དེ་འཛུལ་ཞུགས་བྱེད་ས་ནང་ལོགས་ལ་ཡ་ནང་བསྟན་རིག་པ་གི་ཐོག་ནས། ད་རིས་མེད་ཀྱི་ནང་ལོགས་ལ་ཡ་ཅིག་ནང་ཆོས་དང་འབྲེལ་བའི་ཐོག་ནས་སློབ་གསོ་རྒྱག་མཁས་པ། ད་ད་ལྟ་ཆ་ལ་ཡ་དགེ་བཤེས་ཤར་རྡོར་ལགས་ཁོ་ཚོས་སྐད་བཏང་ལྷག་རྡོར་ལགས་ནང་བཞིན་སྐད་བཏང་པ་ནང་བཞིན་གྱི་རྒྱག་ས་ཡོད་པ། དེང་རབས་ཀྱི་ཚན་རིག་དང་འབྲེལ་བའི་ཐོག་ནས་སེམས་ཁམས་ཀྱི་དེ་འདྲའི་གི་རྒྱག་ས་ཅིག་ཡོད་པ་ཡིན་ན། ད་ཁོང་རྣམ་པ་ཚོ་གིས་ང་ཚོའི་མི་ལ་མ་སོང་ན་ཆུང་ཆུང་སྐབས་ནས་སེལ་ཐུབ་ཀྱི་རེད་བ། ད་དཔེར་ན་རྣམ་པ་ཚོས་མཐོང་གི་ཡོད་ཀྱི་རེད། རྡ་རམ་ས་ལ་སྔ་མ་སེམས་ཁམས་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་མཁན་ད་ཁ་ཤས་གྲོངས་འགྲོ་ཡ་དང་གནས་སྟངས་འདུག་ད་ཡང་ཆུང་གསར་པ་དེ་འདྲས་འདུག་བ། ཕོ་གསར་ལོ་ཆུང་ཆུང་འདྲ་འགྲོ་དུས་ཀྱི་ང་ཚོ་གང་ག་མིག་མདུན་ལ་མཐོང་གི་འདུག་བ། ཕལ་ཆེར་ཁོ་གི་རྒྱབ་ལྗོངས་ལ་ལྟ་དུས་བོད་ལ་ཡོང་མཁན་རེད་གསུང་གི་འདུག་ལོ་ཚོད་ལོ་30་ཡས་མས་ཟེར་གྱི། བཟོ་བཅོས་རྒྱབ་ནས་རྒྱག་ཡ་ཡོད་འཇོག་གི་ད་དེ་ནང་བཞིན་གྱི་གཞིས་ཆགས་ཁག་ལ་ཡོད། དེ་ཡིན་དུས་སྐབས་ལ་དུས་ཚོད་སྐོར་ལ་ཡ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ད་ལྟ་ཆ་ལ་ད་ང་རང་གི་མཐོང་ཚུལ་ལ་ཡ། སྟོང་ཆ་དེ་སེམས་ཁམས་དཀའ་ངལ་ཡོད་མཁན་ཚོ་ལ་ཡ་ང་ཚོའི་གཞུང་དང་ད་ཅིག་ཆོས་ཚོགས་བླ་མ་སེ་ནས་ཀྱི་ཁོར་ཡུག་མ་སྤྲོད་ཡ་གི་ད་ལྟ་ང་ཚོ་ལ་ཡ་སྟོང་པ་དེ་དེ་འདུག་དེ་ཡིན་དུས་སྐབས་ལ་ཡ་གལ་སྲིད་དེ་འདྲས་ཅིག་བརྒྱབ་པ་ཡིན་ན་ཚད་ལྡན་སྨན་པ་ཚན་རིག་པ་དེ་འདྲས་རང་དགོས་དགོས་ཨ་ཡོད་ནའང་བསམ། གནས་སྐབས་ཁོ་ཚོ་ཐོག་མ་དཀའ་ངལ་འཕྲད་པའི་སྐབས་ལ་ནི་ཟླ་བ་གསུམ་དང་དྲུག་གི་དེ་ལས་བཏང་། དེ་ནང་ལོགས་ལ་ཡ་སློབ་གསོ་གི་འདང་པ་ཡིན་ན་ཁོ་ཚོས་ཁ་ལོ་བསྒྱུར་ཐུབ་ཀྱི་རེད། ཨ་ནི་སློབ་གསོ་གི་མ་འདང་ན་དེ་གི་རྗེས་ལ་ཡང་རྒྱ་གར་གི་དེ་འདྲའི་བཅུག་ས་ལ་ཡ་དུས་ཚོད་སྐོར་ལ་ཡ། ད་ངས་ད་ལྟ་འདི་ག་རེ་ཟེར་དྲི་བ་གང་ཡང་མེད། དེ་ཐུགས་ལ་བཞག་རོགས་གནང་། དེ་ནས་ད་ལྟ་ཉམ་ཐག་ཞིབ་འཇུག་དང་མཉམ་དུ་ད་ལྟ་གསར་འབྱོར་སེམས་ཁམས་ཀྱི་ཉམ་ཐག་འདི་སྐོར་དེ་ལ་ད་འབོད་སྐུལ་འདྲ་བོ་ཅིག་གསུངས་པ་རེད། དེ་དཀའ་ངལ་དེ་ཆ་ཚང་ཅིག་ང་ཚོ་རྟོགས་སོང་། ད་ལྟ་ཉམ་ཐག་ཞིབ་འཇུག་བྱས་པའི་གི་དེའི་ནང་ལོགས་ནས་སེམས་ཁམས་དང་འབྲེལ་བ་ཡོད་པའི་གི་སེམས་ཁམས་ནད་པ་དང་སྤྱི་ཡོངས་ཀྱི་གནས་སྟངས་དེ་ཆ་བཞག་གི་ཡིན་ན་རྒྱ་གར་ནང་ལ་གནས་སྡོད་བོད་མི་གཞིས་ཆགས་དང་ཁ་ཐོར་གྱི་ནང་ལ་ཡང་གནས་བཞིན་པའི་གི་བོད་རིགས་སེམས་ཁམས་ནད་པ་རྣམས་ལ་རྩ་བའི་བོད་མིའི་སྒྲིག་འཛུགས་ནས་འཕྲོད་བསྟེན་ལས་ཁུངས་བརྒྱུད་སྨན་གྲོན་དང་སེམས་ཁམས་སློབ་གསོ། གཞན་ཡང་ཨ་ནི་ལམ་སྟོན་གྱི་ལམ་ནས་བོད་མི་སེམས་ཁམས་ནད་པ་ཚོ་ལ་ལྟ་སྐྱོང་ཞུ་མུས་རེད་དེ། ད་རེས་དབུས་ཉམ་ཐག་ཚོགས་ཆུང་གིས་ཉམ་ཐག་བསྐྱར་ཞིབ་ཞུས་པའི་ཞོར་དུ་བོད་མིའི་ཁྲོད་སེམས་ཁམས་ནད་པ་ཇི་ཡོད་དང་དེ་དག་གི་གནས་སྟངས་ཇི་ཆགས་སྐོར་བཅས་ལ་བསྐྱར་ཞིབ་ཅིག་ཞུ་ཐུབ་པ་བྱུང་ཡོད་པས་ཁོངས་ནས་ཞིབ་ཕྲའི་གནས་སྟངས་ཁག་ཅིག་གཤམ་གསལ་ལྟར་ཡིན་ཞེས་ནས། དེའི་ནང་ལོགས་ལ་ཡང་སེམས་ཁམས་ནད་པ་གྲངས་180་ཐམ་པ་དང་གྲིབ་སྐྱོན་ནད་པ་62་ཐོན་བསྡད་ཀྱི་འདུག་ཨ་ནི་ཁྱོན་བསྡོམས་པའི་སེམས་ཁམས་དང་གྲིབ་སྐྱོན་གཉིས་བསྡོམས་པའི་གི་ནད་པ་242་དང་དེའི་ཁོངས་ནས་ཕོ་གྲངས་དེ་129་དང་མོ་གྲངས་དེ་113་ཡོང་གི་འདུག་སེམས་ཁམས་ནད་གཞི་གི་སྔོན་འགོག་གི་ཆེད་དང་གཞན་ཡང་ནད་པའི་གི་གྲངས་འབོར་ཉུང་དུ་གཏོང་ཡག་གི་ཆེད་དུ་མི་མང་རྣམས་ལ་ཡང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐད་ད་དུང་ཡང་ལམ་སྟོན་དང་གོ་རྟོགས་ཤུགས་ཆེ་ཙམ་སྤེལ་དགོས་ཀྱི་ཡོད་པ་འདི་འཕྲོད་བསྟེན་ལས་ཁུངས་ཀྱིས་མཐོང་གི་ཡོད་རེད། སེམས་ཁམས་ནད་པའི་གི་ནང་མི་ཚོ་ལ་ཡང་མ་འོངས་པ་འཚོ་བའི་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་སྨན་བཅོས་ཀྱི་མཐུན་རྐྱེན་བཟང་དུ་འབུལ་ཡ་དང་ཨ་ནི་འཚོ་བའི་རྒྱབ་རྟེན་དགོས་མཁན་རྣམས་ལ་ཡང་ཐུགས་སྣང་ཆེ་ཙམ་བྱེད་དགོས་ཡ་དེ་ང་ཚོ་མཐོང་གི་ཡོད་ཟེར་ནས་དེ་ཞུ་གི་ཡོད། རྩ་བའི་སེམས་ཁམས་ནད་པ་ཡོད་སའི་གི་ཁྱིམ་ཚང་ཕལ་ཆེ་བའི་གི་ཁང་ཁྱིམ་གྱི་གནས་སྟངས་དང་སོགས་གང་ལེགས་ཡོད་འདུག་ཀྱང་དོ་བདག་ནད་པ་སོ་སོའི་རྐྱེན་པས་ཀྱི་འབྲེལ་ཡོད་ཁྱིམ་ཚང་དེ་ཚོ་ཡང་འཚོ་ཐབས་དང་སེམས་ཁམས་སྟེང་དངོས་འབྲེལ་དཀའ་ངལ་འཕྲད་ཉེན་ཡོད་པ། འབྲེལ་ཡོད་ཚོར་ཐུག་འཕྲད་སྐབས་ཤེས་ཚོར་བྱུང་ན། མ་འོངས་ཁྱིམ་ཚང་དེ་དག་ཉམ་ཐག་གནས་སུ་ལྷུང་བའི་ཉེན་ཁ་ཆེན་པོ་མངོན་བཞིན་འདུག་པ་བཅས་ཕྱིན། ད་འདིའི་གྲངས་ཐོ་ཚོ་ལ་བལྟས་ནས་ད་ལྟ་ང་ཚོ་དཔྱད་པ་བྱས་བྱས། ཨ་ནི་སེམས་ཁམས་ནད་པ་ནང་ལོགས་ནས་ད་ལྟ་སྨན་གྱི་ཐོག་ནས་བཤད་པ་ཡིན་ན་Pathological Studies ཟེར་ཡ་དེ་སེམས་ཁམས་ཀྱི་ནད་གཞི་རྒྱུ་གཙོ་བོ་ག་རེ་རེད་འདུག་འདི་ལ་ཡ་བསླབ་སྟངས་མི་འདྲ་ཅིག་བསླབ་པ་ཡིན་ན་ཁོ་ཤེས་ཡ་གི་གོ་སྐབས་ཅིག་འདུག་མི་འདུག་ད་ ད་འགའ་ཤས་ལ་ཡར་རྒྱས་རྩ་བ་ཉིད་ནས་འགྲོ་ཡ་གི་ལམ་ཁ་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་ད་ང་ཚོ་རྒན་གོག་གསོ་སྐྱོང་འདྲ་བོ་ནང་བཞིན་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདུག་བྱས་བྱས་ནས་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟ་ངེད་ཀྱི་སེམས་ཁམས་ཀྱི་སྨན་ཁང་ཟེར་ཡ་འདི་སེམས་ཁམས་ཀྱི་ནད་གཞི་ལྕི་པོ་ཡོད་མཁན་ཚོ་སྨན་ཁང་ལ་བཏང་དགོས་ཡ་གི་ཆེད་དུ་མཐུན་རྐྱེན་མེད་པ་ཡིན་ན་བཙུགས་ཁོ་ར་ཆོག་གི་མེད་པ་འདི་གསལ་པོ་རེད་ཤག་ཡུལ་ཁྲིམས་ཀྱི་ཐོག་ནས། ད་ཡིན་ནའི་ད་ལྟ་ང་ཚོ་སློབ་གསོ་དང་ཉིན་རེ་ཉིན་རེ་གི་ལྟ་སྐྱོང་བྱེད་ཡ་དེ་ཚོ་བྱེད་ང་དེ་ང་ཚོ་བྱེད་ཀྱི་ཡོད་རེད། ཀ་རུ་ན་གས་བྱེད་ཀྱི་ཡོད་རེད། རྡ་རམ་ས་ལ་གཡས་གཡོན་ལས་དེ་ཡོད་རེད། སྙིང་སྟོབས་གླིང་ཡོད་རེད། ང་ཚོ་ཕ་གིའི་མངོན་དགའ་སློབ་གྲྭ་ལས་བྱེད་ཀྱི་ཡོད་རེད། མངོན་དགའ་སློབ་གྲྭ་གི་ད་ད་ལྟ་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ལོ་བགྲེས་འགྲོ་མཁན་ཚོ་ཡར་དགུང་ལོ་མཐོ་བ་སླེབས་མཁན་ཚོ་ཕར་གཞན་པ་ཅིག་ནང་ལོགས་ལ་གསོ་སྐྱོང་བྱེད། ཆུང་ང་ཚོ་ཡར་བཙུགས་ཡ་དང་ཆུང་ང་ཚོ་ལ་ང་ཚོ་ལྟ་སྐྱོང་ཚད་ལྡན་ཅིག་ཡོང་ཐུབ་ཡ་གི་ལམ་ཁ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད། དེ་ཚོ་ཡང་ཁང་པ་བརྒྱབ་ཚར་དགོས་ཀྱི་ཡོད་རེད། ཁང་པ་གི་རོགས་དངུལ་འཚོལ་དགོས་ཀྱི་ཡོད་རེད། རོགས་དངུལ་འཚོལ་བསྡད་ཀྱི་ཡོད། ད་ལྟ་ཁང་པ་རོགས་དངུལ་ད་འགྲིག་འགྲོ་གི་རེད། ཡིན་ནའི་ཁང་པ་བརྒྱབ་ཡ་དང་དེ་ཚོ་ཚང་མ་ལ་དུས་ཚོད་འགོར་གྱི་རེད། དེ་ཡང་ང་ཚོ་ཞུ་བའི་སྐབས་དང་ཨ་ནི་ལས་གཞི་འགོ་བཙུགས་ཡ་དང་ལས་གཞི་ག་དུས་ཚར་ཡ་གི་བར་ལ་དུས་ཚོད་ཅིག་ཏན་ཏན་འགོར་གྱི་རེད་བྱས་ནས་དེ་ཅིག་ཞུ་ཡ་ཡིན། ཡིན་ནའི་ད་གལ་སྲིད་ང་ཚོ་ཚིག་དེ་Mental Hospital ཟེར་ཡ་དེ་འདྲའི་གི་ངོ་བོ་ཐོག་ནས་བཙུགས་དགོས་ཀྱི་ཡོད་པ་ཡིན་ན་ཆེད་ལས་པ་མེད་པའི་གི་བཙུགས་ཆོག་གི་མ་རེད་བྱས་ནས་འདི་གསལ་པོ་བྱས་ནས་ཞུ་ན་བསམ་སོང་། ཨ་ནི་ད་གཞིས་ཆགས་ནང་ལོགས་ལ་ཡ་བོད་ནས་ཕེབས་མཁན་སེམས་ཁམས་ལ་གནོད་སྐྱོན་ཕོག་པ་དེ་འདྲའི་འདུག་ད་ད་ལྟ་ཉེ་བའི་ཆར་ལ་གཞོན་སྐྱེས་ཀྱི་ནང་ལོགས་ལ་ཨ་ནི་ཞིབ་འཇུག་ཅིག་བྱས་པའི་གི་མཇུག་འབྲས་ནང་ལ་ཨ་ནི་གཞོན་སྐྱེས་ད་ལྟ་མཐོ་སློབ་འགྲིམ་བཞིན་པ་དང་དེ་ཚོའི་ནང་ལོགས་ལ་ཡང་སེམས་ཀྱི་དཀའ་ངལ་འཕྲད་བསྡད་པ་མང་པོ་ཞེ་པོ་ཅིག་འདུག་ད་སེམས་ཁམས་ཀྱི་ངོ་བོ་དེ་སྣ་ཚོགས་ཞེ་པོ་ཅིག་རེད་འདུག་ཨ་ནི་རྗེས་ལུས་དང་དེ་འདྲའི་སྣ་ཚོགས་ཅིག་རེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་དེ་ཚོ་ཚང་མ་ལོགས་ལ་ཡ་ག་འདྲས་ལྟ་དགོས་རེད། སྡེབ་གཅིག་ལ་ལྟ་དགོས་ཀྱི་རེད་ཟེར་ཡ་དེ་ད་ང་ཚང་མ་ལོགས་ཤེས་ཀྱི་ཡོད་རེད། ད་ལྟ་སྟངས་དེ་ག་འདྲས་ལྟ་དགོས་ཀྱི་རེད། མཐུན་རྐྱེན་ག་འདྲས་སྦྱར་དགོས་ཀྱི་རེད་ཟེར་ཡ་དེ་སྡེ་ཚན་རེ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 ་འགྲོ་དུས་ཚང་མ་གལ་ཆེན་པོ་ཡིན་གསུང་གི་འདུག་མ་གཏོགས་གཅིག་གིས་ཕ་གི་གལ་ཆེ་ཡ་རེད། ཕ་གིའི་འགྲོ་སོང་དེ་ཐེ་བ་བཏང་ང་ཚོ་དེ་ཏོག་ཙམ་གལ་ཆུང་བ་འདུག་ཛ་དྲག་ཆུང་བ་འདུག་དེ་བྱས་ན་ཟེར་མཁན་དེ་སུ་གཅིག་ཡོང་གི་མི་འདུག་ཚང་མ་ལོག་ཚང་མ་གལ་ཆེན་པོ་ཡིན་གསུང་གི་འདུག་མ་གཏོགས་ད་སྔོན་རྩིས་གཏན་འབེབས་བྱས་པའི་སྐབས་ལ་རྣམ་པ་ཚོ་མཁྱེན་མཁྱེན་པ་རེད་མ་གཏོགས་གཅིག་ངས་གསར་པ་བཟོས་བཞག་པ་དེ་འདྲ་གལ་མ་རེད། འོ་དེ་འདྲའི་གི་གནས་སྟངས་རེད་ཤག་དེ་ཡིན་དུས་དེ་བྱས་ད་ད་ལྟ་ང་ཚོའི་གི་མཐུན་རྐྱེན་ག་ཚོད་སྦྱར་ཐུབ་པ་དེ་སྦྱར་གི་ཡོད་རེད། སེམས་ཁམས་ནད་པ་ཡོང་མཁན་ཚོ་ད་ནང་མི་རང་གི་ལྟ་མ་ཐུབ་མཁན་ཚོ་ནི་ང་ཚོ་སློབ་གྲྭར་བཅུག་ཡ་དང་ད་སྒེར་གྱི་སློབ་གྲྭར་བཅུག་ཡ་དང་འབད་བརྩོན་བྱེད་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེ་གི་ངོས་ནས་ཡིན་པ་ཡིན་ནའི་རེད། ད་སམ་བྷོ་ཊ་ནང་ལོགས་ལ་རིམ་པས་འདུག་ཅིག་ཡོང་གི་རེད། ཆ་ཚང་དབང་པོ་ཐང་པོ་མ་ཡིན་པ་དང་དེ་འདྲའི་གི་མེད་པ་བྱས་ཡ་སློབ་ཕྲུག་བྱིངས་མཉམ་དུ་འགྲོ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་སློབ་གྲྭ་ནང་ལ་ངེས་པར་དུ་བཅུག་དགོས་ཡ། ཁོ་འཛིན་གྲྭ་འཕར་གྱི་ཡོད་མེད་ལ་མ་ལྟོས་པའི་གི་དེ་འདྲའི་ཅིག་བྱེད་དགོས་ཡ་གི་དེང་སང་གི་ད་སེམས་ཁམས་ལ་མཁས་པ་དེ་འདྲའི་མང་པོ་ཅིག་གིས་སློབ་སྟོན་བྱེད་ཀྱི་ཡོད་རེད། མ་གི་ཀ་རུ་ན་ལ་ཆ་བཞག་གི་ཡིན་ནའི་སྤུ་གུ་ནད་པ་ཚོ་མཉམ་དུ་ཡང་སྤུ་གུ་ནམ་རྒྱུན་དཀྱུས་མ་དེ་འདྲའི་མཉམ་དུ་བཞག་ནས་ཚུར་འབྲེལ་བ་བཟོ་ཡ་དང་ཁོ་ཚོའི་གི་སེམས་ཁམས་ཡར་རྒྱས་འགྲོ་ཡ་ལ་ཕན་ཡ་གི་ཆེད་དུ་ལས་གཞི་དེ་ནི་སྤེལ་གྱི་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཤེས་རིག་ལས་ཁུངས་འོག་སློབ་གྲྭ་ཚོའི་ནང་ལ་འདུག་བྱེད་བསྡད་ཀྱི་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཤ་དེ་མང་པོ་ཅིག་གིས་ཞུས་ཚར་སོང་། ད་ད་ལྟ་ང་རང་ཚོ་གི་ས་གནས་བཏང་དགོས་ཡ་དེ་མི་འབོར་གྲངས་གཞི་དང་ཁྱིམ་ཐོ་གྲངས་གཞི་དེ་སྐོར་ལ་ཡ་ངས་དྲི་བ་ཟེར་ནས་མེད་བསྡུས་བསྡུས་ཅིག་ཞུ་ཡ་ཡིན། བཀའ་ཤག་གིས་ད་རིང་འདི་ནང་ལོགས་ལ་བཀའ་མོལ་ག་རེ་གསུངས་ཟེར་ན། ཤོད་ཐེངས་ཀྱི་ཤེས་མེད་ཨང་མ་མེད་དགོས་ལ་ཡིན་ན་ཚང་བཞག་ཆོག་གི་ཡོད་ཟེར་གསུངས་པ་རེད། སྔ་མ་མི་འབོར་གྲངས་གཞི་སྐོར་ལ་ཡང་བཀའ་མོལ་ད་ག་རང་གསུངས་པ་རེད། སོ་སོ་རང་ཉིད་འདྲ་པོ་ཅིག་ཡིན་པ་ཡིན་ན་ལས་གཞི་ངང་ངུང་ཆ་ནས་དགག་པ་གང་ཡང་རྒྱག་གི་མེད། ཡར་རྒྱས་འགྲོ་དགོས་ཀྱི་ཡོད། ཡིན་པས་ནས་གང་ཟག་དེ་འགྲོ་ནས་རྐང་པ་སྤོ་སྟངས་འགྲིག་མ་འགྲིག་དེ་ང་ཚོའི་འགན་ཡིན་དུས་གང་རེད་ཡ། སྔ་མ་ང་ཚོ་མི་འབོར་ཞིབ་བཤེར་དེ་འགོག་རྐྱེན་ག་པར་འཕྲད་སོང་། ད་རིང་ཁྱིམ་ཐོ་གྲངས་གཞིའི་ནང་ལོགས་ལ་པ་མི་སྣ་སྐད་གྲགས་ཆེན་པོ་དེ་སློབ་སྟོན་པ་བཙལ་ཡོད་གསུང་གི་འདུག་འཛམ་བུ་གླིང་ས་སྤྱིའི་ནང་ལོགས་ལ་མི་འབོར་ཞིབ་བཤེར་བྱེད་པའི་སྐབས་ལ་ག་ལ་གང་འཚམ་བྲིས་པ་ཡིན། ཁྱོད་ཆོས་ལུགས་ག་ཡིན། ཁ་ཆེ་ཡེ་ཤུ་ཧིན་དུ་ཟེར་ཡ་དེ་ཡོད་མ་རེད་ད། སྔ་མ་མི་འབོར་གྲངས་གཞིའི་སྐབས་ལ་དེ་བཅུག་ནས། ད་ལོ་གཉིས་ཕྱི་ཟླ་བདུན་པ་བྱས་ན་ལོ་གཉིས་འགྲོ་ལ་ཉེ་འགྲོ་གི་ཡོད་རེད། མི་ཁྲི་དགུ་མ་ཚད་གྲངས་ཐོ་བྱེད་མ་ཐུབ་དེ་དཀའ་ངལ་དེ་འཕྲད་སོང་། དཀའ་ངལ་ངོས་ལེན་བྱས། ཨ་ཁ་ཆ་རྐྱེན་དེ་བཞག་པའི་སྐབས་ལ་འགྲིག་མི་འདུག་ཨ་བསམ་ནས་ད་རང་རེད་པ། ད་ད་རིང་ཁྱིམ་ཐོ་གྲངས་གཞི་དང་འབྲེལ་བའི་ཐོག་ནས་མཐའ་མ་དེ་ཡིན། ཁྱིམ་ཐོ་གྲངས་གཞི་དང་འབྲེལ་བའི་ཐོག་ནས་ང་ལ་སེམས་ཚོར་ཆེ་ཤོས་དེ་གཞན་དག་གང་ཡང་ཞུ་ཡ་མེད། ང་ཚོ་བོད་ལ་ཡོང་མཁན་ཚོ་ལ་ཡ་བསམ་བློ་བཏང་ཡོད་རེད་པས། ང་ཚོའི་བདེ་འཇགས་ལ་བསམ་བློ་བཏང་ཡོད་རེད་པས། ཕ་མ་སྤུན་ཀྱག་གང་ག་བོད་ལ་བཞག་བཞག་ཡོད་རེད་ད། ལྷག་པར་དུ་ཆབ་སྲིད་བཙོན་པ། རྒྱ་ནག་གཞུང་གིས་ཁྱོད་སྤུ་གུ་རྒྱ་གར་ལ་འདུག་ཁྱོད་ཅི་ཅི་གཉེན་ཚན་རྒྱ་གར་ལ་འདུག་ཟེར་ནས་གནོན་ཤུགས་སྤྲད་ཀྱི་ཡོད། ད་ལྟ་འདི་གི་སྐོར་ལ་ཡ་བཙན་བྱོལ་ལ་ཡིན་ན་ཨ་འུ་ཟེར་རེད་ད། ང་ཚོ་བོད་ལ་ཡོང་མཁན་ཚོ་ལ་གསར་འབྱོར་བ་ཚོ་ལ་ཡ་ཁྱིམ་ཐོ་གྲངས་གཞིའི་ནང་ལོགས་ལ་ཕ་མ་སྤུན་ཀྱག་ཕྱི་རྒྱལ་ལ་ཡོད་ཟེར་ན་རྒྱ་ནག་གཞུང་དགོས་དོན་དངོས་གནས་འགྲོ་གི་ཡོད་རེད་ད། རྒྱ་ནག་གཞུང་གིས་ད་ལྟ་ནས་ཁྱོད་སྤུ་གུ་ཕྱི་རྒྱལ་ལ་འདུག་ལབ་ཕ་མ་དེ་ཚོ་ངའི་སྤུ་གུ་མེད་ལབ་གོ། ཁ་ཤས་ལ། དེ་བྱས་དུས་མ་འོངས་པ་ལ་ཡ་ཁྱོད་སྤུ་གུ་གཅིག་ཨ་རི་འདུག་ཁྱོད་སྤུ་གུ་གཅིག་ཡུ་རོབ་འདུག་རྒྱ་གར་ལ་འདུག་ཟེར་ནས། ངས་མདོ་ནས་མཐའ་མ་དེ་ག་རེ་ཞུ་དགོས་ཟེར་ན། ལས་གཞི་ང་འུ་ཆ་ནས་དགག་པ་གང་ཡང་མེད་དེ། བོད་ལ་ཕེབས་མཁན་ཚོ་གིས་ཉེན་སྲུང་སྐོར་ལ་ས་གནས་རྩ་བ་ཉིད་ནས་བཏང་མི་འདུག་མ་འོངས་པ་ལ་ལས་གཞི་ག་རེ་བརྩམས་པ་ཡིན་ན་ང་ཚོས་རྒྱབ་སྐྱོར་ཞུ་ཆོག་གི་ཡོད་རེད་དེ། ནང་ལོགས་ལ་ཡ་ཤོད་ཚུགས་འཁྲུག་ཐེབས་ཡ་དང་དོགས་གཞི་ཟ་དགོས་ཡ་དེ་ལས་གཞི་མ་བརྩམས་ན་ཡག་པོ་འདུག་དེ་ཞུ་ཡ་ཡིན། ཨ་ནི་གྲངས་བཤེར་འདི་ལ་དེ་ངས་ཞུ་ཡ་ད་ག་རང་ཡིན། ད་ང་ཚོས་ནི་གལ་ཆེན་པོ་བརྩི་གི་ཡོད་རེད། དེ་ལ་བསམ་ཚུལ་གཉིས་ཡོང་གི་ཡོད་པ་ཡིན་ན། གྲོས་ཚོགས་ངོས་ནས་ཡང་དེ་ཕན་མ་ཐོགས་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཀྱིས་བཀའ་གནང་ནས་ཨ་ནི་ང་ཚོས་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས། གཞན་པ་ཡང་གྲོས་ཚོགས་ནང་བསམ་ཚུལ་ཡོད་གི་ཡོད་གི་ང་ཚོ་མུ་མཐུད་ནས་ཨུ་ཚུགས་རྒྱབ་འདི་བྱེད་ཀྱི་ཡིན་ཟེར་ནས་ང་ཚོ་ལབ་ཀྱི་ཡོད་མ་རེད། དེ་དམངས་གཙོའི་འགྲོ་སྟངས་རེད། དེ་ཡིན་དུས་ཙམ་པ་ཐག་གཅོད་དེ་གྲོས་ཚོགས་ཀྱིས་དེ་འདྲ་ཞིག་གནང་བ་ཡིན་ན་ནི་ང་ཚོ་དེ་འདྲས་མཚམས་བཞག་ཡ་རེད། དེ་མེད་ན་ང་ཚོ་ད་ལྟ་ལས་ཀ་དེ་གལ་ཆེན་པོ་ཅིག་བརྩིས་ནས་མུ་མཐུད་ནས་འགྲོ་དགོས་ཡ་རེད་ཟེར་ནས་ཞུས་པ་རེད། ད་ཆོས་ལུགས་ཀྱི་གྲངས་ཀ་དང་དེ་ཚོ་རྒྱལ་ཁབ་གཞན་པ་ཚང་མ་ལ་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་ནའི་ཧིན་དུ་ག་ཚོད་ཡོད་མེད། མུས་ལིམ་ག་ཚོད་ཡོད་མེད། སིག་ག་ཚོད་ཡོད་མེད་ཀྱི་གྲངས་ཀ་ཡོད་རེད། དེ་བསྡུ་མ་ཆོག་པ་དང་དེ་འདྲ་གང་ཡང་མ་རེད། ད་ཡིན་ནའི་སྐབས་དེ་དུས་ཙམ་པ་གནས་སྟངས་དེ་བྱུང་བས་སོང་ཙང་ང་ཚོའི་གི་ལངས་ཕྱོགས་དེ་འདྲ་ཞིག་འཁྱེར་བ་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་ད་ཅིག་བོད་ནས་ཚུར་ཡོང་མཁན་ཚོ་ལ་དངོས་གནས་བསམ་བློ་བཏང་གི་ཡོད་རེད་པས་མ་རེད་པས་ཟེར་ཡ་དེ། ང་ཚོ་ད་ད་ལྟའི་གི་གྲངས་བཤེར་དེ་ནང་ལོགས་ལ་ཁྱེད་རང་བོད་ལ་སྤུན་ཀྱག་ག་ཚོད་ཡོད་ཟེར་ཡ་ཚོ་བྲིས་ཡོད་མེད་ད་ངས་ད་ལྟ་ཏག་ཏག་ངེས་མ་སོང་། འདི་ཡིན་གཅིག་མིན་གཅིག་ང་ཚོ་བྲིས་དགོས་ཡ་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཨིན་ཇིའི་སྐད་ནང་ལ་ transnational repression། རྒྱལ་མཚམས་བརྒལ་ནས་ཨ་ནི་གདུག་རྩུབ་བྱེད་ཡ་གི་འདི་སྒང་ལ་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཚིག་འདི་ཞེ་པོ་ཅིག་གི་ཡང་བསྐྱར་ཡང་བསྐྱར་སྐྱོར་བསྡད་ཡ་ཅིག་དང་། ཚིག་འདི་གི་སྒང་ལ་བཞག་ནས་ཨ་ནི་ཞིབ་འཇུག་བྱེད་ཡ་མང་པོ་ཅིག་སྙན་ཐོ་མང་པོ་ཅིག་ཐོན་བསྡད་པའི་དུས་ཚོད་ཅིག་རེད། འདི་རྒྱ་ནག་གཞུང་གཅིག་པོ་མ་རེད། རྒྱ་ནག་གཞུང་དང་ཨུ་རུ་སུ་དང་ད་གང་ལྟར་ཅིག་སྒེར་གཅོད་རིང་ལུགས་དང་བཀས་བཀོད་རྒྱུད་འཛིན་གྱི་དེ་འདྲའི་གི་ད་ཅིག་ལམ་ལུགས་ཡོད་བསྡད་མཁན་མང་པོ་ཅིག་བྱེད་བསྡད་ཀྱི་ཡོད་དང་། ལྷག་པར་དུ་བོད་ནང་ལོགས་ལ་ཨ་ནི་བོད་པ་རེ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 ་ལ་ཕྱི་ལོགས་ལ་སྤུན་ཀྱག་ག་ཚོད་ཡོད་མེད་རྩད་ཞིབ་བྱེད་ཀྱི་ཡོད་པ་དང་། སྤུན་ཀྱག་དེ་འདྲ་ཡོད་པ་ཡིན་ན་དེའི་གི་ཁ་པར་ཨང་གྲངས་བླང་ཡ་དང་། དེའི་གི་ད་ inverse transnational repression ཞེས་ནས་འདི་ལྡོག་ཕྱོགས་ཁྱོན་ནས་ཕྱི་ལོགས་ལ་ཡ་གནོན་ཤུགས་སྤྲད་ཡ་དེ་གཅིག་སྤྲད་ཀྱི་ཡོད་རེད་དེ། བོད་ནང་ལོགས་ལ་ཁྱེད་རང་ཚོ་སྤུན་ཀྱག་ཚོས་ཀྱི་གསུམ་བཅུའི་དུས་དྲན་དང་དེ་ཚོ་གང་བྱུང་མང་བྱུང་འགྲོ་བ་ཡིན་ན་ཁྱེད་རང་ཚོ་ནང་མི་མྱང་གི་རེད་ད་ཟེར་ནས་དེ་འདྲ་བྱེད་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད། དེ་ང་ཚོ་ཤེས་བཞིན་པ་རེད་མ་གཏོགས་གཅིག་ཡང་མ་ཤེས་པའི་དེ་འདྲའི་གི་གནས་ཚུལ་མ་རེད། དེ་དང་ད་ལྟ་གནས་སྟངས་དེ་བསྡུར་བ་ཡིན་ན་ཨ་ནི་ང་ཚོ་ལས་ཀ་གང་ཡང་བྱེད་མ་དགོས་ཡ་གནས་སྟངས་ཆགས་འགྲོ་གི་རེད། བོད་མི་སྒྲིག་འཛུགས་ཀྱི་རེད་བ། དེ་ཚོ་ཡང་དགོངས་པ་ཡག་པོ་ཅིག་བཞེས་བྱས་གསུང་དགོས་ཡ་རེད་ཤག་བསྡུར་སྟངས་དེ་ག་འདྲས་བསྡུར་དགོས་ཀྱི་ཡོད་མེད་དང་། དེ་འདྲས་རེད། བྱས་ཙང་ང་ཚོ་ཚོར་བ་ཡོད། ད་ད་ལྟ་གལ་སྲིད་ལས་རིམ་འགྲོ་བཞིན་པ་དེ་ནང་ལོགས་ལ་བོད་ལ་སྤུན་ཀྱག་ག་ཚོད་ཡོད་རེད་སྐད་ཆ་དྲིས་དགོས་ན་ལན་མ་བརྒྱབ་ན་འགྲིག་གི་རེད་ཟེར་ནས་ངས་ད་རིང་ཐག་གཅོད་ནས་ཞུ་ཐུབ་ཀྱི་འདུག་དེ་གི་གནས་ཚུལ་དེ་ཡང་ཕྱི་ལོགས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་། བསམ་བློ་བཏང་གི་ཡོད་ཟེར་ནས་ག་དུས་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་ད་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ག་ལ་གང་འཚམ་ཅིག་འགྲིག་བསྡད་ཡོད་རེད། ག་རེ་བྱས་པ་ཡིན་ནའི་མྱང་ཡ་དེ་བོད་ནང་ལ་མྱང་བསྡད་ཡོད་རེད། དེའི་ཆེད་ནས་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། དེ་མ་གཏོགས་གཅིག་གིས་བོད་ནང་ལོགས་ལ་ཆ་ཚང་འགྲིག་བསྡད་ཡོད་ན་ང་ཚོ་དཀའ་ལས་རྒྱག་དགོས་པའི་རྒྱུ་མཚན་གང་ཡང་མི་འདུག་བ། དེ་ཡིན་དུས་ད་ལྟ་ང་ཚོ་མུ་མཐུད་ནས་བོད་ནང་ལོགས་ཀྱི་གནས་སྟངས་དེ་གཞི་གཙོ་བོ་འཛིན་པའི་ཐོག་ནས་ཕྱིའི་རྒྱལ་ཁབ་ལ་ཡ་བོད་དོན་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་རེད། ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་འདི་གཙོ་བོ་བྱས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན།